ཚོ་རྒྱ་གི་བསད་པའི་མི་རོ་ལྷུང་ཡོངས་སུ་ཡར་ལྷུང་རྒྱག་རྒྱུ་ཅན་སོང་རྒྱག་རྒྱུ་ཅན་དེ་ལྟ་བུ་ཅན་རེད། དེ་ཐོག་མ་དེ་ནི་ཡར་འབྲོག་གཡུ་མཚོ་ཀ་ས་གནས་དེ་ན་ལ་ཁོང་མཚམས་སྒྲུབ་པ་ལ་ཐོག་མ་བཞུགས་པ་རེད་གསུངས་རེད། དེ་བཞུགས་པའི་སྐབས་སུ་དེ་ནི་བོན་པོ། ད་བོན་པོ་འདི་ཚོ་ཐམས་ཅད་ད་ལྟའི་གི་ང་རང་ཚོ་གི་གཡུང་དྲུང་བོན་ཟེར་འདུག་རྒྱུ་ཅན་དེ། ཐ་སྙད་བོན་གྱི་ཐ་སྙད་ཞང་ཞུང་གི་སྐད་ཡིག་གཉིས་ཀྱི་ཐོག་ནས་མར་ཁྱབ་པའི་རྒྱུ་མཚན་གྱིས་བོན་གྱི་ཐ་སྙད་བཤད་ན་ཡང་དོན་དག་ལ་ནང་པ་སངས་རྒྱས་པ་ཚད་མཚན་ཉིད་དང་ལྡན་བཞག་རྒྱུ་ཅན་དེ་ལ་གཡུང་དྲུང་བོན་ཟེར་བའི་ད་ལྟ་བོན་གསར་རྙིང་གཉིས་ཀྱི་ནང་བོན་གསར་མ་ཟེར་རྒྱུ་ཅན་འདི་མ་རེད། བོན་གསར་རྙིང་གཉིས་ཀྱི་ནང་ནས་བོན་རྙིང་མ་དང་ཐོག་གདོད་མའི་བོན་ཟེར་འདུག་རྒྱུ་ཅན་དེ་དང་དེ་ནང་བཞིན་གྱི་འཇིག་གི་བོན་དཀར་ནག་གཉིས་ཀྱི་ནང་ནས་བོན་ནག་ཟེར་འདུག་རྒྱུ་ཅན་དེ་མདོར་ན་ནང་པ་སངས་རྒྱས་པའི་གི་ཆོས་ཆོས་བརྒྱུད་མ་རེད། སྔ་མ་དེ་འདྲ་ཅན་གྱི་ཞང་ཞུང་གི་སྐད་ཡིག་གཉིས་ཀྱི་ཐོག་ལ་ཕར་བསྟན་པ་རེད། དེ་ཚོ་ཐམས་ཅད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཆོས་བརྒྱུད་མིན་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ནང་པ་སངས་རྒྱས་པ་ལ་ཆོས་འཚེ་བ་ཞིག་གི་ཡོད། ཆོས་གང་ཟག་ཐམས་ཅད་ལ་འཚེ་བ། དེ་གོ་གི་ད་ལོ་རྒྱུས་རིང་པོ་བཤད་རྒྱུ་ཡོད་རེད། དེ་ཚོ་ཐམས་ཅད་བཤད་ཚོད་ཡོད་མ་རེད། དགོས་པ་ཡོད་མ་རེད། བོན་པོའི་ཚོགས་འདུ་རྩིས་སྲས་གཙོ་མ་ཁང་དེ་ནི་ཁང་གི་ལ་གཙོ་སྒོ་གང་ནི་འཕོངས་པའི་ནང་ནས་དེ་ནི་དེ་ཁོང་གི་བྱིན་རླབས་ཤིག་དགའ་དུས་མཁའ་འགྲོ་མ་ཡེ་ཤེས་མཚོ་རྒྱལ་ཛྙཱ་ན་ས་ཀ་ར་ཁོང་གི་བྱིན་རླབས་ཤིག་དགའ་དུས་ཁོ་ན་སྲས་དེ་དེ་འཁྱེར་འོང་དུས་གང་ལ་སླེབས་པ་ཐམས་ཅད་དེ་མཚོ་རུ་གྱུར་སོང་པ་ཅན་གྱི་རེད་གསུངས་རེད། དེ་མཚོ་རུ་གྱུར་སོང་རྒྱུ་ཅན་དུས་ད་ལྟ་བར་དུ་ཡོད་བཞག་པ་དེ་ཡར་འབྲོག་གཡུ་མཚོ་ཁ་ཟེར་ནས་ཡར་འབྲོག་གཡུ་མཚོ་ཟེར་འདུག་གི་མཚོ་འདི་རེད། འདི་བོད་ལ་ཡོངས་སུ་གྲགས་པའི་མཚོ་ཆེན་རྣམ་པ་བཞི་ཟེར་ནས་མཁའ་འགྲོ་འདུ་བའི་གི་གནས་དེ་ནི་མཚོ་ཆེན་རྣམ་པ་བཞི་ཟེར་ནས་ཡོད་རེད། དེའི་རྣམ་པ་བཞི་གི་ནང་ནས་ཡོངས་གྲགས་གཙོ་བོ་གཅིག་དེ་ནི་ད་ལྟ་ཡར་འབྲོག་གཡུ་མཚོ་འདི་རེད་དེ་ཡོད་རེད་གསུངས་རེད། གྲགས་པའི་མཚོ་ཆེན་བཞི་ཡི་གཅིག་ཡིན་ནི་གསུངས་རེད། གང་རུང་གཅིག་དེ་ནི་མཚོ་མགོ་དེ་ནི་འདི་ད་ལྟ་ཡར་འབྲོག་གཡུ་མཚོ་ཁ་གི་མཚོ་མགོ་དེ་ནི་ལམ་གངས་ཅན་མཚོ་ལ་ཐུག་བསྡད་ཡོད་རེད་གསུངས་རེད། མཚོ་མདུན་མཚོ་མཐའ་འདྲ་པོ་དེ་གང་རེད་ཟེར་ན་མཚོ་དགུ་ནི་དེ་ནི་ཟད་མ་གུ་རུ་ལ་ཐུག་ཏུ་ཟུག་ནས་ཡོད་རེད་གསུངས། ཟད་མ་གུ་རུ་ས་གནས། དེང་དུས་ཡར་འབྲོག་གཡུ་མཚོ་ཁ་ཟེར་འདི་ཧ་ལས་པའི་གི་གཡུ་མཚོ་འདི་ནི་མཚོ་ཆེན་པོ་ཅིག་དང་རིང་པོ་ཅིག་དེ་འདྲའི་ཅན་གྱི་རེད་གསུངས་རེད། ཟུག་ནས་ཉིན་ལམ་མང་པོའི་བར་དུ་ལ་དེ་ནི་སླེབས་བསྡད་པ་ཅིག་དེ་འདྲའི་མཚོ་ཆེན་པོ་ཅིག་རེད་གསུངས་རེད། བར་དུ་ཡོད་པ་ལ། དེ་ནི་གྲུ་ཆེན་གླིང་རྗེ་རས་པས་ནི་མཚོ་ནང་དེ་ནི་གཟིགས་ནས་བཤུམས་གསུངས་རེད། གླིང་རྗེ་རས་པ་དེ་ལ་ཕེབས་འགྲོ་དུས་མཚོ་དེའི་ནང་ལ་གཟིགས་ནས་དེ་ཁོང་ངུ་བསྡད་པ་རེད་གསུངས་པ་རེད། བཤུམས་འདུག་དུས། དེ་ནི་བཤུམས་བཤུམས་ཀྱིན་བཤུམས་ཀྱིན་ལ་ཨ་ཀ་ཀ་དཀོར་མ་ཟ་དཀོར་མ་ཟ་གསུངས་ནས་ཁོང་གིས་ཡང་ཟེར་ཡང་གཏོང་བྱས་ནས་ད་དཀོར་ཟ་རྒྱུ་ཡོད་མ་རེད། དཀོར་མ་ཟ་ཨ་དཀོར་མ་ཟ་ཨ་གསུངས་ནས་ཁོང་གི་ཞལ་ནས་དེ་འདྲའི་ཅིག་གསུངས་ནས་དེ་ཁོང་བཤུམས་བསྡད་པ་ངུ་བསྡད་པ་རེད་གསུངས་པ་རེད། དེ་ཁོང་གི་སྐུ་འཁོར་ཡོད་པ་ཐམས་ཅད་ཀྱིས་ཁྱེད་དེ་ནི་ག་རེ་རེད་ཟེར་ནས་ཡར་ཞུ་དུས་ཅི་ལགས་ཞུས་པས་ན། མཚོ་ནང་འདི་ནི་བླ་མ་དཀོར་ཟན་ཞིག་གི་རྣམ་ཤེས་དེ་ནི་ཉི་ཚེ་བའི་གི་དམྱལ་བ་ཞིག་དེ་སྡུག་བསྔལ་མང་པོ་མྱོང་གི་འདུག་གསུངས་གསུངས་རེད་ཁོང་གིས། དེ་ནི་མཚོ་ཆེན་པོ་ད་ད་ལྟ་ཡར་འབྲོག་གཡུ་མཚོ་འདིའི་ནང་ལོགས་ལ་བླ་མ་དཀོར་རྐྱང་རྐྱང་ཟ་འདུག་པའི་དཀོར་ཟན་དེ་འདྲས་ཀྱིས་དཀོར་ནི་སྦྱོང་ཡོངས་སུ་མ་ཐུབ་པ། དཀོར་ཡོངས་སུ་ཤོར་བ་ཞིག་པ་དང་དཀོར་ཡོངས་སུ་སྦྱོང་བ་ཞིག་པའི་དཀོར་སྒྲིབ་སྦྱོང་ཐུབ་མཁན་ཅན་གྱི་དཀོར་སྒྲིབ་ཀྱིས་གོས་པ་མི་ནུས་པའི་གང་ཟག་གི་རྟོགས་པ་རྩ་ནས་མ་ཐོབ་མཁན་ཅན་གྱི་ནི་ཟ་རྒྱུ་ནི་དཀོར་ནག་སྙེ་མ་མི་རོ་ཁོ་ན་གསོན་པོའི་གི་ཤ་རྟེན་ཤི་བོའི་གི་སྔོ་རྟེན་ཐམས་ཅད་ཚང་མ་བསྡུ་འགྲོ་བསྡད་མཁན་ད་མ་འབད་གན་ཚད་པ་བྱས་པ་རེད། དེ་འདྲ་པོ་ཐམས་ཅད་ཚང་མ་གི་དེ་ནི་དཀོར་ཟོས་བསྡད་པའི་བླ་རྒན་ཞིག་དེ་ནི་ད་ལྟ་གི་ཡར་འབྲོག་གཡུ་མཚོ་གི་ནང་ལོགས་ལ་ཉ་ཆེན་པོ་གཅིག་གི་ལུས་བླངས་ནས་ཉི་ཚེ་བའི་གི་སྡུག་བསྔལ་རྐྱང་རྐྱང་མྱོང་ནས་ཧ་ལས་པའི་སྡུག་བསྔལ་མང་པོ་ཅིག་མྱོང་མྱོང་ལ་མྱོང་བ་ལ་ཚར་དུས་མེད་པ་དང་ཟིན་དུས་མེད་པ་བྱས་ནས་བསྡད་འདུག་གསུངས་ནས་དེ་ནི་ཁོང་བཤུམས་བསྡད་པ་ངུ་བསྡད་པ་ཅན་གྱི་རེད། རྒྱུ་མཚན་དེ་མཐོང་བ་ལ་བརྟེན་ནས་ངུ་བ་རེད་གསུངས་པ་རེད། དམྱལ་བ་བཤད་དེ་སྡུག་བསྔལ་མང་པོ་མྱོང་གི་འདུག་གསུངས། དེ་བསྟན་པར་ཞུས་པ་དེ་ང་ཚོ་ལ་བསྟན་རོགས་གྱིས་དོ་ཟེར་ནས་དེ་ནི་བླ་མ་ལ་ཡར་ཞུ་འོང་དུས་དེ་གླིང་རྗེ་རས་པ་ཁོང་གིས་རྫུ་འཕྲུལ་བསྟན་ནས་ལམ་སང་རྫུ་འཕྲུལ་གྱིས་ནི་མཚོ་དེ་དེ་སྐད་ཅིག་མ་དེ་སྐད་ཅིག་གཅིག་གི་དུས་ཚོད་ཀྱི་ནང་ལོགས་ལ་དེ་ནི་ཡར་འབྲོག་གཡུ་མཚོ་ཆ་ཚང་རྩ་མེད་གཙང་དག་ཞིག་ཕར་སྐམ་བཅུག་པ་རེད། དེ་ནི་མཚོ་དེ་ཕར་སྐམ་ཚར་དུས་དེ་ནི་ཆུ་ནང་ལ་ཡོད་པའི་ཉ་ཐམས་ཅད་མཐོང་མྱོང་དགོས་རེད་བ། དེ་ཡིན་དུས་དེ་ཉ་ཆེན་པོ་ཞིག་གི་ལུས་ཀྱིས་ནི་མཚོ་དེར་ག་སླེབས་དུ་ནི་སླེབས་པ་ལ། དེ་ནི་སྲོག་ཆགས་གྲངས་མེད་པ་གོ་མཚམས་མེད་པ་བཏང་སྟེ་ཟོས་པའི་གི་སྡུག་བསྔལ་མི་བཟོད་པ་ནི་འདྲེ་རྡོག་རྡོག་བྱེད་ཀྱི་འདུག་གསུངས་རེད། ད་དེ་བའི་ཚེ་ན་ད་མཚོ་དེ་ལས་རིང་ཐུང་ཆེ་ཆུང་ག་ཚོད་ཡོད་རེད། ཡ་ཟོས་ཀྱི་མཚོ་མགོ་དེ་ནི་ལམ་གངས་ཅན་མཚོ་ལ་ཐུག་བསྡད་པ་ཅིག་མཚོ་མཐའ་ནི་ནི། འདི་ནི་ཟ་མ་གུ་རུ་ལ་ཟུག་བསྡད་པ་དེ་འདྲའི་ཅན་གྱི་མཚོ་རིང་པོ་ཅིག་ཡོད་སྐབས་མཚོ་དེ་གི་ག་བ་སླེབས་སླེབས་བལྟས་ན་ཉ་དེ་གི་གཟུགས་པོ་ཞིག་སླེབས་ཐུབ་མ་ཅན་ཅིག་གི་དེ་ནི་དེ་འདྲའི་གི་ཉ་ཆེན་པོ་ཅིག་འདུག་གསུངས་པ་རེད། དེ་ཉ་ཆེན་པོ་ཡོད་བཞག་པའི་གི་ཁ་དང་རྣ་བ་ལ་སོགས་པའི་བུ་ག་ཐམས་ཅད་རེ་རེའི་ནང་ལོགས་ལ་ཡང་ཉ་ཆེ་ཆུང་བསམ་གྱིས་མི་ཁྱབ་པ་དུང་ཕྱུར་ཁྲི་ཕྲག་མང་པོ་གི་ཟ་ནས། དེ་ཉ་ཆེ་བ་དེ་ཟ་ཆུང་བ་ཐམས་ཅད་ཀྱི་ཁ་ཟས་རང་བྱས་ནས། དེ་ནི་ཟ་ཟོས་པའི་གི་སྡུག་བསྔལ་ཐམས་ཅད་དང་ཚ་ཟུག་གི་ན་ཚ་ཐམས་ཅད་དེ་དེ་ནི་ཁོང་གིས་མྱོང་ནས། ད་ལྟ་ཉ་ཆེ་བ་དེ་གིས་མྱོང་ནས། དེ་ཉ་དེ་ནི་ཧ་ལས་པའི་གི་སྡུག་བསྔལ་གི་བཟོད་མི་ཐུབ་ཟེར་ནས། ཁོ་ལས་ལ་གྲུབ་ཚར་བ་ཅིག་འདི་དང་ལས་ཀྱི་འབྲས་བུ་ལ་སྤྱོད་བཞིན་པ་ཅིག་ཡིན་དུས། ཁོ་བྲོས་འགྲོ་ས་ཡང་ཅི་ཡོད་མ་རེད། དེ་ནི་ཤི་ཚར་འགྲོ་རྒྱུ་འདྲ་བོ་དེ་འདྲ་ཡ་ཅི་ཡོད་མ་རེད། དེ་ནི་འདྲེ་རྡོག་རྡོག་ཞིག་ཤི་ན་ཤི་མི་ཐུབ། དྲག་ན་དྲག་མི་ཐུབ། ཚ་ན་ཚ་རུ་མི་ཐུབ་ནས། དེ་ནི་དེ་འདྲའི་མྱོང་བསྡད་པ་ཅན་གྱི། དེ་ནི་སྐུ་འཁོར་ཐམས་ཅད་ཀྱིས་གཟིགས་ཐུབ་པའང་མཐོང་ཐུབ་པ་ཅན་གྱི་བྱུང་བ་རེད་གསུངས་པ་རེད། འདྲེ་རྡོག་བྱེད་ཀྱི་འདུག་དེ་ལྟ་བུའི་གི་ལན་གཉིས་པ་སུ་ཞིག་གིས་བཤད་པ་ལགས་ཞུས་པས། ད་སྐུ་འཁོར་ཐམས་ཅད་ཚང་མ་གིས་མཐོང་འོང་དུས་ནི། དེ་ནི་ཅི་ལྟ་བས་མིག་གིས་མ་བཟོད་པར་སྐྲག་སྔངས་ཐོན་ནས། དེ་འདྲའི་གི་ལས་ངན་པའི་གི་སེམས་ཅན་དེ་སུ་གིས་བཤད་པ་རེད། འདི་ལས་སུ་གིས་དེ་ནི་བྱ་བའི་གི་ལས་ལ་བརྟེན་ནས་བཤད་པ་ཅིག་རེད་ཟེར་ནས། བླ་མ་གླིང་རྗེ་རས་པ་ལ་ཡར་ཞུས་པ་རེད་གསུངས་རེད། དེ་ཞུ་དུས་བླ་མ་གླིང་རྗེ་རས་པ་ཁོང་གིས་མར་གསུངས་ནས། འདི་གཙང་རྟ་ནག་ཅན་གྱིས་བཤད་པ་ཡིན་གསུངས། གཙང་གི་གནས་ལུང་པའི་ནང་ལོགས་ལ་ད་གཙང་རྟ་ནག་རྒན་པ་ཟེར་ནས་ཡོད་རེད་བ། དེའི་རྒན་པ་ཅིག་གི་བླ་མ་ཅིག་ཡིན་པར་གཙང་རྟ་ནག་ཅན་གྱིས་བཤད་པ་ཡིན་གསུངས་པ་རེད། དེ་གཙང་རྟ་ནག་ཅན་ཟེར་བའི་བླ་མ་དེ་སུ་འདྲ་ཅིག་རེད་ཟེར་ནས་ཞུས་ན། གཙང་རྟ་ནག་ཅན་ཡིན་བྱ་བ། མཐུ་དང་ངག་ནུས་བྱིན་རླབས་ནི་ཧ་ལས་པའི་གི་ཆེན་པོ་ཡིན་པ་ཤིན་ཏུ་ཆེ་ཞིང་། འདྲེ་གདོན་གྱི་ནི་ཉེས་པ་རྣམས་ལ་ལྟ་སྟངས་བྱས་པ་ཙམ་གྱིས་ཕན་པ་སོགས་ནི་བྱུང་བས་ནི་དབུས་གཙང་རུ་བཞི་པའི་མཆོད་གནས་སུ་དེ་ནི་གྱུར་པ་ཅན་གྱི་རེད་གསུངས་རེད། གཙང་རྟ་ནག་བླ་མ་ཟེར་མི་དེ་ནི་ཧ་ལས་པའི་གི་སྐད་གྲགས་ཆེན་པོ་མཐུ་ནུས་པ་ཆེན་པོ་ཅན་གྱི། དེ་ནི་གདོན་དང་རྒྱལ་འགོང་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་གནོད་པ་ཡོད་མཁན་ལ་ནི་ཁོང་གིས་ཅིག་སྤྱན་གྱིས་གཟིགས་པ་ཙམ་དང་ལྟ་སྟངས་གཟིགས་སྟངས་མཛད་པ་ཙམ་གྱིས་མཚོན་ནས་གདོན་བགེགས་འབྱུང་པོ་ཐམས་ཅད་ཀྱི་གནོད་པ་ལ་ཡོངས་སུ་ར་ཐུབ་པ་ཅན་གྱི་དེ་འདྲའི་གི་ཕན་ཐོགས་ཆེན་པོ་ཕན་ཐོགས་ཡོད་པ་དེ་ལ་བརྟེན་ནས། དེ་ནི་དབུས་གཙང་རུ་བཞི་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་ད་མཆོད་གནས་གཅིག་ཏུ་གྱུར་ནས། སྐབས་དེ་དུས་སྐད་གྲགས་སྙན་གྲགས་ཆེ་ཤོས་ཀྱི་གཙང་རྟ་ནག་བླ་མ་ཆགས་སོང་པ་ཅན་གྱི། ཨོ་དེ་འདྲའི་རེད་གསུངས་རེད། གནས་སུ་གྱུར་ཏེ། དེ་ནས་གཤིན་པོའི་གི་འབུལ་བ་བྱས་པ་སོགས་ལ་ཕེབས་ཤ་རེ་བསྒྲགས་ནས། དེ་ནས་རྟ་ཟོག་མང་པོ་གི་ཀློང་འགྲོ་བ་ཞིག་ཡོད་པ་དེ་ཡིན་གསུངས་རེད། ད་དེ་གླིང་དབུས་གཙང་རུ་བཞི་གི་མཆོད་གནས་ཆགས་ཚར་དུས་ཙ་ནས། དེ་ནས་སྲོག་ཆགས་ཤི་འགྲོ་རྒྱུ་དང་། ཁྱད་པར་དུ་མི་ཚེ་འཕོ་འགྲོ་དུས་གང་ལ་དེ་ནས་ཀྱེ་འཕོ་ལུང་བསྟན་རོགས། དེ་འདྲའི་ཞུ་མཁན་ནི་ཧ་ལས་པའི་མང་པོ་རེད་བ། ཡ་ད་ཀྱི་དབུས་གཙང་རུ་བཞི་གི་གནས་པའི་ས་གནས་ཐམས་ཅད་ཀྱི་ཁོང་མཆོད་གནས་ཆགས་བསྡད་པ་ཡིན། དེ་མི་ཤི་འགྲོ་མཁན་ཐམས་ཅད་ལ་ཁོང་ཕེབས་ཤོག་རེ་རེ་ཙམ་བརྒྱབ་ནས། དེ་ནས་དེ་གི་འབུལ་བ་ལ་ཡང་ཕེབས་ཤོག་རེ་རེ་ཙམ་བཏབ་པའི་གི་འབུལ་ཡ་དེ་ལ་ཡང་རྟ་དང་ཟོག་ཧ་ཅང་གི་མང་པོ་གྲངས་བསམ་གྱིས་མི་ཁྱབ་པ་དེ་འདྲའི་ལྐོག་རུ་མང་པོ་ཟ་བསྡད་མཁན་དེ་འདྲའི་གི་ལྐོག་ཟན་བླ་མ་ཅན་གྱི་དེ་ཁོང་ཆགས་པ་རེད་གསུངས་པ་རེད། དེ་ཡིན་གསུངས་པ་རེད། ད་དེ་ཚེ་ལ་འཕོས་ཚར་དུས་གང་ནས་དེ་ནས་ཅི་མཐུ་སྟོབས་ནུས་པ་དེ་འདྲའི་ཡོད་ན་ཡང་ཅི་ཕན། ཤི་བོ་ལ་འབྲེལ་བ་ཐོགས་ཚད་ཐམས་ཅད་དེ་འདྲེན་སྟོན་ཡོངས་སུ་བྱ་མ་ནུས། དེ་བྱ་མ་ནུས་པའི་གི་ལྐོག་སྒྲིག་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་དེ་རང་གི་ལུས་དང་ཚེ་ཕྱི་མའི་གི་ལུས་རྟེན་སྟེང་དུ་ཚུད་མི་འདུག་དེ་ནས་ད་ལྟ་ཡར་འབྲོག་གཡུ་མཚོ་གི་ནང་ལོགས་ལ་མཚོ་དེ་ག་ལྷས་ལ་ལྷས་ལྡན་པའི་ཅི་ནི་ཉ་བོ་ཆེ་དེ་འདྲའི་གི་ལུས་བླངས་ནས། དེ་ནས་ཁོང་གི་བུ་ལོན་ལེན་ཆོག་བུ་ལོན་དགོས་མཁན་ཐམས་ཅད། ཚེ་འདས་ཐམས་ཅད་ཀྱི་ལེན་ཆོག་གི་འབྲེལ་བ་ཐོགས་ཚད་ཐམས་ཅད་ཀྱི་ཉ་ཆུང་ཆུང་དེ་འདྲའི་གི་སྐྱེ་བ་བླངས་ནས། བསམ་གྱིས་མི་ཁྱབ་པ་དུང་ཕྱུར་དང་འབུམ་ཕྲག་མང་པོ་ཐམས་ཅད་ཀྱི་རང་གི་ལུས་མགོ་མཇུག་བར་གསུམ་མེད་པ་ཐམས་ཅད་ལ་ཁ་ཟས་རྐྱང་རྐྱང་བྱས་བསྡད་པ་ཅན་གྱི། ཁ་ཟས་བྱས་ཚད་ཐམས་ཅད་བྱས་ན་ཡང་བྱས་ཚར་བའི་གི་དུས་མེད་པ་དང་། ཁ་ཟས་བྱས་པའི་གི་སྡུག་བསྔལ་ཉམས་སུ་མྱོང་བ་དེ་ལ་མྱོང་ཚར་དུས་མེད་པ་ཅན་གྱི་དེ་འདྲའི་གི་སྡུག་བསྔལ་མྱོང་དགོས་པ་ལྟ་བུ་ཅན་གྱི་རེད། དེ་ནི་ཐམས་ཅད་ཡང་དེ་ནི་ཉི་ཚེ་བའི་གི་དམྱལ་བ་ཟེར་བ་དེ་དཔེ་དང་དེ་ལྟ་བུ་ཅན་གྱི་རེད། གཙང་རྟ་ནག་བླ་མ་ཉི་ཚེ་བ་དམྱལ་བ་ཉི་ཚེ་བའི་གནས་སུ་གཤེགས་གསུང་རྒྱུ་གི་ལོ་རྒྱུས་ཨོ། གྲུབ་ཐོབ་གླིང་རྗེ་རས་པའི་གི་དེ་ནི་གཏམ་རྒྱུད་ལོ་རྒྱུས་ནང་ནས་མར་རྣམ་ཐར་ནང་གསལ་འདུག་རྒྱུ་དཔེ་དེ་ལྟ་བུ་ཅན་གྱི་རེད་བསམ་རེ་འགྲོ་བ་ཡིན། ཡང་དཔེ་དེ་ལྟ་བུ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཁོང་གིས་དེ་ནི་རྡོ་ཕ་བོང་གཅིག་གི་ནང་ན་ཡང་སྦལ་བ་གཅིག་ཉི་ཚེ་བའི་དམྱལ་བ་གཤེགས་བསྡད་པའི་སྦལ་བ་གཅིག་གཟིགས་ཚུལ་དེ་ག་འདྲས་ཅན་གྱི་རེད་ཟེར་ན་ནི། གྲུབ་ཐོབ་ཐང་སྟོང་རྒྱལ་པོས་ནི་རྡོ་ཕ་བོང་ཆེན་པོ་ཞིག་གི་སྟེང་དུ་ལ་ཁོང་རང་མར་བཞུགས་ནས། དེའི་སྟེང་དུ་རྩ་རླུང་འཕྲུལ་འཁོར་མང་པོ་མཛད་པ་ཅན་གྱི་རེད་གསུངས་རེད། རྡོ་ཕ་བོང་སྟེང་དུ་རྩ་རླུང་བསྒོམས་ནས་འཕྲུལ་འཁོར་བརྒྱབ་པ་རེད་གསུངས་རེད། འཕྲུལ་འཁོར་མཛད་པ་ནི་རྡོ་དེ་ཤེལ་ཚ་ཏོ་ལོ་གས་སོང་པ་ཅན་གྱི་རེད་གསུངས་རེད། ཁོང་གི་འཕྲུལ་འཁོར་རྒྱག་སའི་གི་གདན་གྱི་རྡོ་ཕ་བོང་དེ་དུམ་བུ་དུམ་བུར་བྱས་ནས་གས་འགྲོ་དུས། དེའི་ནང་ལོགས་ནས། ད་རྡོ་ཕ་བོང་ནང་ལོགས་ལ་ཕར་འཛུལ་ས་ཞིག་པའི་སྒོ་ཡོད་མ་རེད། ཚུར་དོན་ས་ཞིག་པའི་སྒོ་སྒེའུ་ཁུང་གང་ཡང་མེད་པ་ཅན་གྱི་རྡོ་འདི་རྡོ་རང་རེད་དེ། དེའི་དཀྱིལ་སུ་ལ་དེ་ནི་ལས་ཀྱི་སྟོབས་ཀྱི་སྒོ་ནས་སྐྱེ་བ་བླང་དགོས་པའི་གི་སྦལ་བ་ཆེན་པོ་ཅིག་བསྟན་འོང་པ་ཅན་གྱི་རེད་གསུངས་རེད། ད་ཁོང་གིས་ཅིག་ཉི་ཚེ་བའི་གི་དམྱལ་བ་གི་སྦལ་བའི་སེམས་ཅན་དེ་ཡར་འདྲེན་སྟོན་བྱེད་པའི་ཆེད་དུ་ལ་རྐང་ཚད་བཙུགས་ནས་ཁོང་གིས་གཟིགས་ནས། དེ་རྡོ་ཕ་བོང་དེའི་སྟེང་དུ་ལ་རྩ་རླུང་སྒོམ་འཕྲུལ་འཁོར་བརྒྱབ་པ་རེད། དེའི་བཀའ་དྲིན་ལ་བརྟེན་ནས་རྡོ་ཕ་བོང་དེ་ཚལ་པར་ཚལ་པར་བྱས་ནས་གས་ཐུབ་སོང་པ་རེད། ཁོང་གི་བཀའ་དྲིན་ལ་བརྟེན་ནས་གས་པ་བྱས་ནས་ཁོང་ཕྱིར་ཚུར་དེ་འཐེན་ཐུབ་པ་རེད། རེད་མ་གཏོགས་བྱིས་པས་ཁོང་གི་ལས་མ་ཟད་པ་དང་དེ་འདྲེ་གཏད་ཤེས་ཐུབ་གི་མ་རེད་བ། དེའི་ནང་གི་སྦ་བ་ཆེན་པོ་ཞིག་དེ་ནི་ལུས་ལ་སྲོག་ཆགས་ཆུང་ངུ་འབའ་འབུ་སྲོག་ཆགས་ཆུང་ངུ་ཁོ་རང་ལས་ཆུང་ཙམ་མང་པོ། དེ་ནི་བྱེ་བ་དུང་ཕྱུར་ཡོད་མཁན་དེ་ཚོ་ཐམས་ཅད་ཀྱི་ཡང་ཁོ་གི་ལུས་ཐམས་ཅད་ཁ་ཟས་བྱས་ནས་བསྡད་བསྡད་པ་ཅན། ཁ་ཟས་བྱས་འོང་དུས་གང་ན་ཚར་རེ་རེ་ཟོས་ན་ཡང་དེ་ནི་ཅི་ན་ཟུག་གི་སྡུག་བསྔལ་ཐམས་ཅད་ནི་འཇིག་རྟེན་མི་ཡི་གི་ན་ཟུག་སྡུག་བསྔལ་ལས་ཀྱི་ཆེ་གི་རེད་བ། དམྱལ་བའི་སྡུག་བསྔལ་ཡིན་དུས་ཙང་དེ་ལྟ་བུའི་སྡུག་བསྔལ་ཟས་མ་ཟ་བ་དང་དཔག་མི་ནུས་པ་ཅིག་མྱོང་ནས་བསྡད་བསྡད་པ་ཅན་དེ། འོ་སྲོག་ཆགས་ཆུང་ངུ་གྲངས་མེད་པའི་ཉམས་སུ་མྱོང་བསྡད་པའང་ཟ་བཞིན་པ་ཅན་དེ་འདྲ་ཅན་གྱི་དེ་ནི་མཐོང་བ་རེད་བསམ་རེད། ཟས་འབྱར་ནས་ཟོས་པས་ནི་སྡུག་བསྔལ་མི་བཟོད་པ་ནི་ཁ་ནག་ཏིང་ཏིང་འདུག་པ་ཅན་གྱི་ད་དེ་བཟོད་མི་ཐུབ་པའི་རྒྱུ་མཚན་ཨ་ས་ཨ་ན་ནི་ཅི་འབོད་ཤིང་མར་ཁོ་སྦ་བ་རེད་བ། དེ་བཟོད་མི་ཐུབ་པའི་གི་རྟགས་མཚན་གྱིས་དེ་ནི་ཁ་ནག་པོ་བུ་གདོང་ལྡན་མཁན་གྱི་ཤི་ན་ཤི་མི་ཐུབ། དྲག་ན་དྲག་མི་ཐུབ། བསད་ན་བསད་མི་ཐུབ། བསྡད་ན་བསྡད་མི་ཐུབ་པ་ཐག་གང་ཡང་ཆོད་དུ་མེད་པའི་གི་སྡུག་བསྔལ་དེ་འདྲའི་ཅན་ལ་དེ་ནི་ཉམས་སུ་མྱོང་བསྡད་པ་དེ་འདྲའི་གཟིགས་པ་དཔེ་དེ་ལྟ་བུ་ཅན་གྱི་རེད་བསམ་རེད་འདུག་པ་འདི། དེ་ཡང་ད་གྲུ་ཏོག་ཐོང་ཐོང་རྒྱལ་པོའི་གི་སྐུ་འཁོར་ཐམས་ཅད་ཀྱིས་ཡར་དྲིས་ནས། དེ་ནི་བླ་མ་ལ་ད་ཕར་འཛུལ་ས་རྡོ་འདི་ལ་ཕར་འཛུལ་ས་ཞེས་པའི་སྒོ་ནི་མི་འདུག་ཚུར་དོན་ས་ཞེས་པའི་སྒེའུ་ཁུང་ཁོ་ནི་མི་འདུག་ད་འདི་ལྟ་བུའི་གི་བྲག་ཅིག་ལ་རྡོ་གཅིག་འདི་ན་ག་འདྲ་བྱས་ནས་སྲོག་ཆགས་འདི་ཤི་ན་ཤི་མ་ཟ་བ་ཅན་གྱི་དེ་ནི་སྐྱེ་བ་ག་འདྲ་བྱས་ནས་བླངས་པ་རེད་སུ་རེད་ཟེར་ནས་ཡར་ཞུ་འོང་དུས་ཞུས་པས་ན། ད་འདི་ག་རེ་སུ་རེད་ཟེར་ན་དེ་གྲུ་ཏོག་ཐོང་ཐོང་རྒྱལ་པོས་མར་ལན་གསུངས་པ་རེད། འདི་རྨ་ཆུ་ཞེས་པའི་བླ་མ་གཅིག་གི་སྐྱེ་བ་ཡིན་གསུངས་རེད། རྨ་ཆུ་ཞེས་འདོན་བསྡད་པའི་བླ་མ་གཅིག་ད་རྨ་ཆུ་ཞེས་ཟེར་མཁན་དེ་ག་རེ་རེད་ཟེར་ན། ད་ཆོ་ག་འདོན་རྒྱུ་གི་ཆོ་ག་ཡོད་ར། སྤྱིར་བཏང་གི་ཆོ་ག་འདི་ཚོ་ཐམས་ཅད་ལ་ད་རྨ་ཆུ་འགྲོ་ས་ཅན་གྱི་བླ་མའི་གི་དེ་ནས་ཆོ་ག་ཡང་འདོན་རྒྱུ་ཡོད་རེད། དེ་ཕྱི་རྒྱུད་སྡེ་གསུམ་གྱི་ད་ལྟ་བྱ་རྒྱུད་བཤད་རྒྱུད་རྣལ་འབྱོར་རྒྱུད་ཟེར་ཀྲི་ཡ་ཨུ་པ་ཡོ་ག་པ་དེ་རྣམ་པ་གསུམ་གྱི་ནང་གི་དེ་ནི་ཆོ་ག་འདོན་ཚད་ཡོངས་སུ་རྫོགས་པ་ཐམས་ཅད་ལ་དེ་ནི་རྨ་རྩ་ནི་མི་འགྲོ་བ་རེད། དེ་ནི་རྨ་ཟས་རང་གི་ཟ་ཚར་ནས་བཟུང་སྟེ་ཉི་མ་དེ་ཉིན་མོ་ད་དེ་གི་བྱ་སྤྱོད་རྣལ་འབྱོར་རྒྱུད་སྡེ་ཕྱི་རྒྱུད་སྡེ་གསུམ་གྱི་ཆོ་ག་རྩ་ནས་འདོན་མི་རུང་བ། དཔེར་ན་དེ་ནི་ང་རང་ཚོ་གི་ཡོངས་གྲགས་དུ་ཀུན་རིག་གི་ཆོ་ག་ལྟ་བུ་དང་སྒྲོལ་ཆོག་ལྟ་བུ་དེ་སོགས་ཐམས་ཅད་རེད། ད་དེ་ལྟ་བུ་ཅན་གྱི་རྨ་ཆོག་རྩ་ནས་བྱེད་མི་ཆོག་འདི་དེ་ནི་ཡང་རང་གི་བླ་མ་ཁོ་རང་གི་ཤ་ཟ་གིན་ཟ་གིན་ཁྲག་འཐུང་གིན་འཐུང་གིན་དེ་ནི་ཡང་རྨ་ཆོག་ཆོ་ག་དེ་འདྲའི་བྱ་སྤྱོད་རྒྱུད་སྡེ་ལ་ཕྱི་རྒྱུད་ཐམས་ཅད་ཀྱི་དེ་ནི་རྒྱུད་སྡེ་འདོན་བསྡད་མཁན་འོ་དེ་འདྲའི་གི་བླ་མ་གོ་ཟིན་པ་དེ་སོགས་ཐམས་ཅད་ཀྱི་དེ་ནི་ཉི་ཚེ་བའི་དམྱལ་བ་རྡོ་ཕ་བོང་གི་ནང་ལོགས་ཕར་འཛུལ་ས་ཁ་མེད་པའི་ནང་ཚུར་དོན་ཁུངས་མེད་པའི་དོན་དུ་ལ་ནང་དུ་ཅིག་སྐྱེ་བ་བླངས་སོང་རྒྱུ་རེད་བསམ་ནས། འོ་གྲུ་ཏོག་ཐོང་ཐོང་རྒྱལ་པོས་དེ་འདྲའི་གསུངས་འདུག་གསུངས་རེད། འདི་རྨ་ཆུ་ཞེས་པའི་བླ་མ་གཅིག་གི་སྐྱེ་བ་ཡིན་གསུངས། ད་ལྟ་བླ་མ་རྣམ་པ་ཚོ་ཡང་གསུངས་རེད། ད་རྒྱུ་མཚན་དེ་ལ་དེ་སོགས་ལ་བརྟེན་ནས་དེ་ནི་ཡ་རྟོགས་ཐུབ་ཀྱི་འདུག་བ་ཟེར། ཨ་བུ་སྤ་གྲོ་ཚོ་གི་ད་ལྟ་གི་བླ་མ་གོ་ཟིན་པ་ཐམས་ཅད་ད་བཟོ་བཟོ་གྱིས་མ་གཏོགས་ཅི་བི་གི་རང་གི་ཁ་ལ་ཤ་ཟ་གིན་ཟ་གིན་ཁྲག་འཐུང་གིན་འཐུང་གིན་ཆང་རག་གི་མཆོད་པ་ཕུལ་གིན་ཕུལ་གིན་སོགས་ད་དེ་སོགས་ཐམས་ཅད་ཀྱི་ཕྱི་རྒྱུད་སྡེ་གསུམ་གྱི་གཅིག་བླ་མའི་གི་རྒྱུད་སྡེ་མ་ཡིན་པ་དང་བླ་མའི་གི་རྒྱུད་སྡེ་སྔགས་ཀྱི་ཆོ་ག་མ་ཡིན་པ་དེ་སོགས་ཐམས་ཅད་ལ་ད་ཁྱད་པར་དུ་བཟོ་བཟོ་ཞིག་མ་གཏོགས་ཅི་བི་གི་ད་འགྲོ་ས་རྡོ་ཕ་བོང་འཛུལ་ས་གི་ཁ་མེད་མཁན་དོན་ས་གི་ཁུངས་མེད་པའི་གི་ནང་ལོགས་ལ་སྐྱེ་བ་ལེན་མི་འགྲོ་བའི་ངེས་པ་མི་འདུག་བསམ་ནས་བཟོ་བཟོ་གྱིས་གསུང་གི་ཡོད་རེད། ད་ལྟ་བླ་མ་རྣམ་པ་ཚོ་ཡང་ཡོན་བདག་གི་ནི་ཤ་ལུག་འཚོ་བ་དང་ནི་རྒྱགས་པ་རེ་བཤད་ནས་མིད་པ་དང་ཚད་པར་སོང་ན་ཤ་ཁྲག་གི་གཡོས། དེ་ནས་ཚོང་ར་དང་འབྲོང་གྲོང་གི་ནི་རྩི་ཤ་ཟླ་བཅུ་མེད་པའི་གི་སྟེང་དུ་བཞག་ནས་གྲོང་རྩ་ན་སོང་རེད། ད་བོད་ཀྱི་གསང་སྔགས་པའི་གི་བླ་མ་ཐམས་ཅད་ཀྱི་མཛད་སྤྱོད་མཛད་སྟངས་ལ་བསམ་བློ་གཏོང་ན་གསུངས་པ་རེད། དེ་ནས་ད་ལྟ་ཁྱད་པར་དུ་མ་ཁམས་ཕྱོགས་ལ་འདི་སོགས་ཐམས་ཅད་ཀྱི་དར་ཁྱབ་ཆེན་པོ་དེའི་ནང་ནས་ད་རྫ་དཔལ་སྤྲུལ་རིན་པོ་ཆེ་གང་རེད། འོ་རྫ་ཆུ་ཁ་བ་འབྲོག་སྡེ་གི་ས་ཆ་རེད། འབྲོག་པ་དེ་སོགས་ཐམས་ཅད་དེ་ཤ་ཁྲག་མ་གཏོགས་ཀྱི་བུ་ཤ་མང་ཆེ་བ་སྔོན་མ་ཧ་ཅང་གི་འཚོ་བ་ལ་དཀའ་ངལ་ཡོད་དེ་རེད། མི་ཟ་ཁ་མིན་འདྲ་བོ་རེད། དེ་སོགས་ཐམས་ཅད་སྐབས་སུ་སོང་རེད་ད། དེ་ཡོན་བདག་ཐམས་ཅད་སྦྱིན་བདག་ཐམས་ཅད་ཀྱི་བླ་མ་དམ་པ་ཐམས་ཅད་ཚུར་གདན་འདྲེན་ཞུ། གདན་འདྲེན་ཞུ་ཚར་བའི་སྐབས་སུ་གཟབ་རྒྱས་སུ་ད་དེ་རིང་ཉིན་གུང་གི་གསོལ་ཇ་ཡིན་ཟེར་ནས་དེ་ནི་ལུག་ཤ་ག་འདི་ཚོགས་དུ་ག་འདི་རྒྱག་ཏུ་བཏང་ནས་དེ་ནི་གདམ་གསེས་བྱས་ནས་དེ་ན་ཕར་བསད། བསད་ཚར་བའི་གི་རྗེས་སུ་ལུག་གི་མིད་པ་དང་རྒྱུ་མ་ཐམས་ཅད་ཡོངས་སུ་གཡོ། ཚད་པ་དང་དེ་ནི་ཡ་དེ་ནང་ཐམས་ཅད་ཡང་ཤ་ཁྲག་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་ད་ཅི་གར་ཟེར་དགོས་རེད། ཕར་སྤྲད་སྤྲད་བཏང་ནས་ད་རྒྱུ་མ་གཡོ་ཚད་པར་གཡོ་ཟེར་ནས་མིད་དུ་གཡོ། ཚད་པ་དེ་སོགས་ཐམས་ཅད་ཤ་ཁྲག་གིས་ཡོངས་སུ་གཡོ་ཞིང་སྦྱངས་ནས་དེ་ནི་དེ་ཡོངས་སུ་བཙོས་ནས་དེ་ནི་བླ་མ་ཐམས་ཅད་ཀྱི་མདུན་དུ་དྲངས་ཀྱི་རེད་གསུངས་རེད། དེ་ནི་ཤ་ཚ་བའི་གི་ཤི་ཤ་དེ་སོགས་ཐམས་ཅད་ནི་ད་ཤ་ཚོ་ཤོས་འདྲ་པོ་དེ་ཚོང་ར་དང་དེ་ནི་གྲོང་གོག་འོ་ད་ལུག་ཤ་གི་གྲོང་དང་ཚོང་ར་ཟེར་ཡ་འདྲ་པོ་དེ་སོགས་ཐམས་ཅད་ཟོང་ནག་ཡིན་ན་ཡང་དེ་གྲོང་དང་ཚོང་ར་ཟེར་གི་དེ་སོགས་ཐམས་ཅད་ཤ་ཞིམ་ཤོས་ཤ་ཚོ་ཤོས་བརྩི་དགོས་རེད། དེ་སོགས་ཐམས་ཅད་ཟླ་བཅུ་བཅུ་བྱས་པ་ཐམས་ཅད་དེ་ནི་སྐོ་ཟན་ཐམས་ཅད་ཀྱི་མདུན་དུ་ལུག་དེ་ནི་དྲངས་གི་ཡོད་རེད་གསུངས་རེད། བཞག་ནས་གྲོང་རྩ་ན། དེ་བླ་རྒན་ཐམས་ཅད་ཀྱིས་ད་དེ་དུས་ག་རེ་མཛད་ཀྱི་རེད་ཟེར་ན། བྱམས་སྙིང་རྗེ་དང་དེ་ནས་བྱང་ཆུབ་ཀྱི་སེམས་སོགས་ད་ཅི་བྱུང་རབས་ཀྱི་ལོ་རྒྱུས་ཙམ། གཏམ་སྒྲུང་ཙམ། གནའ་སྒྲུང་ཙམ་རེད་མ་གཏོགས་རང་གི་སེམས་དང་འབྲེལ་བ་ནི་ག་ལ་ཡོད། ལུས་ངག་ཡིད་གསུམ་ཀ་རང་ནི་རང་གི་ལུས་ངག་ཡིད་གསུམ་ནི་ཅི་ཕྱི་ལུས་མག་མོག་རེད་མ་གཏོགས་སེམས་མག་མོག་རེད་ཚར་མེད་པ་ཅན་གྱི། མིང་བླ་མ་ཡིན་ན་ཡང་སེམས་དང་དེ་ནི་ལུས་ངག་ཡིད་གསུམ་པོ་དེ་བླ་མ་རེད་མ་བསམ་པ་ཅིག་ཡིན་དུས་ཙ་ནས་ད་ག་རེ་མཛད་ཀྱི་རེད་ཟེར་དུས་སྐབས་དེ་དུས་ཚེ་མནའ་ཟན་དེ་དབུ་ལ་འཐེན་ནས་སོང་དུས། ད་རང་ལ་གཟིམ་ཁང་གཅིག་གང་ཆེན་པ་དང་རིན་ཆེན་པ་ཅིག་མཛེས་མ་མ་ཅིག་མི་ལྔ་ལ་གར་ཟེར་གི་རེད། མི་ལྔ་སྐད་རྫས་ཅིག་གན་རྒྱུ་ཡོད་རེད་བ། དེ་སོགས་ཐམས་ཅད་ལ་ཤ་ཁྲག་འགོས་ཟེར་ན་འཕྲོ་བརླག་རེད་ཤོག་འོང་བསམ་བསམ་ལྟ་བུ་བྱས་ནས། དེ་ནས་མནའ་ཟན་ཟན་དེ་སོགས་ཐམས་ཅད་ཡར་དབུ་ཐོག་ལ་ཡར་བྲིས་ནས། དེ་ནས་ནང་ཆ་ནང་ནས་བྱིས་པའི་ནུ་མ་ནང་དུ་བྱས་ནས། དེ་ནས་ལུག་བཤས་ཟོག་ལ་སོགས་པ་དེ་སོགས་ཐམས་ཅད་ཟོག་ལུག་ཐམས་ཅད་བཤས་དགོས་པའི་གི་རྒྱུ་མ་དེ་སོགས་ཐམས་ཅད་ཟ། མིད་པ་དང་མཚེར་པ་ཐམས་ཅད་ཤ་ཁྲག་གིས་ཡོངས་སུ་གཡོས་བཞག་པ་ཐམས་ཅད་དེ་བྱིས་པ་ཆུང་ངུ་གི་ནུ་མ་ནུ་ནུ་བྱས་ནས། དེ་ནས་ཞག་ཚིག་གི་འབའ་ལས་དེ་ནས་ནུ་ནས་ཟ་གི་རེད་མ་གཏོགས། བྱམས་སྙིང་རྗེ་དང་བྱང་ཆུབ་སེམས་དེ་ད་བསྔོ་བ་སྨོན་ལམ་ཙམ་དྲན་རོགས་ཨེ་བྱེད་མི་བྱེད་ཡང་། ད་བརྒྱ་ཆ་སྟོང་ཆ་རེད། དེ་ལྟ་བུ་ཅན་གྱི་གནས་སྟངས་རེད་བསམ་རེད། ནུ་མ་ནུ་ནུ་མཛད། ཤག་ཤིང་དེ་ནི་ཁ་ཞིག་བླངས་ནས་ཕྱི་ཤ་ནང་ནས་དལ་བུས་གསོལ་གསུངས་པ་རེད། ད་ཤ་ཟ་དེ་བླ་མ་ཐམས་ཅད་རེ་རེ་བླ་མ་རེ་གི་གློ་ཡ་ལ་གྲི་རེ་རེ་བཏགས་རྒྱུ་ཡོད་རེད། དེ་བླ་མ་ཐམས་ཅད་ཀྱི་དགྲ་འཛིན་མཛད་དང་། དགྲ་འཛིན་མཛད་དང་མི་བསད་མཛད་འཁྲུག་པ་རྒྱག་མཛད་ཀྱི་ཆེད་དུ་མ་རེད། ཤ་ཟ་མཛད་ཀྱི་ཆེད་དུ་རེད། བླ་མ་རེ་གི་ཤག་ཤིང་ཤག་ཤིང་གསུངས་དུས་དོན་དུ་གྲི་ལ་ཟེར་དགོས་རེད། བླ་མ་རེ་གི་གློ་ཡ་ལ་གྲི་རེ་བཏགས། ཁྱད་པར་དུ་ཁམས་པའི་བླ་མ་ཐམས་ཅད་དེ་འདྲ་ཡོད་རེད། ཤ་ཟ་མཛད་ཀྱི་ཆ་གཞི་བཞག་མདུན་ལམ་དྲངས། དེ་མི་ག་སོང་བླ་མ་ག་སོང་ལ་ད་དེ་རིང་ཤ་ཟ་རྒྱུ་ཡིན་པ་ཐག་དེ་བཅད། ཆ་གཞི་དེ་བཞག་ཚར་ནས་དེ་ཟ་མཛད་ཀྱི་དེ་གྲི་རྣོན་པོ་རེ་བརྡར་ནས་འགྲོ་གི་ཡོད་རེད། དེ་ལ་ཤག་ཤིང་གསུང་དགོས་རེད། དེ་གི་ཚུར་བླངས་ནས་དེ་ཕྱི་ཤ་ཐམས་ཅད་ག་ནས་ཚོགས་འདུག་ཚུར་གྲོང་དང་ཚོང་ར་སྐོམ་ཤ་ལ་སོགས་པ་ག་ནས་གཞན་དུ་བཏང་ནས། དེ་ནི་མི་འཇིག་རྫུ་གཉིས་ཀྱི་བར་དུ་ལ་དགོས་གཏོགས་ཐམས་ཅད་ད་ཅི་ཤི་མ་ཟ་གོ་ལྟ་རོགས་ཀྱི་སྟེང་དུ་བྱ་རྒོད་ཧ་ལམ་བག་གསུམ་པ་ལྟ་བུ་ཞིག་དེ་ཟ་རྒྱག་གི་རེད་གསུངས་རེད། བཞེས་པ་བཞེས་ཟིན་པ་ན། དེ་ནི་ཞལ་སྣུམ་འཁྱིལ་ལེ་གསུངས་རེད། ད་ཅི་དེ་ཟ་ཚར་བའི་སྐབས་སུ་ན། ཁ་དང་གདོང་པ་ཐམས་ཅད་ནི་སྣུམ་དང་ཞག་རྩི་ཉིལ་ལེ་ཞིག་དེ་ནས་དབུ་རློན་པ་ཐལ་ལེ་གསུངས་རེད། རློན་པ་ཕར་ལས་དེ་ནས་སྔར་གྱི་དེ་མ་ཡིན་པའི་གི་རྒྱ་དམར་ཙི་གེ་བ་ཞིག་བྱས་ནས་དེ་ནི་དབུ་བཏེགས། བླ་མ་ཐམས་ཅད་ཨོ་ཤ་ཁྲག་གཉིས་ཀྱི་རྒྱག་ཐེངས་ཁོ་སྦྱོང་ཐེངས་ཁོ་འདི་རང་གི་འདི་ནི་གདོང་པ་ཐམས་ཅད་དམར་པོ་རེ་འདྲ་ཅིག་རེད། སྔོན་མ་ཅིག་རྒྱ་ནག་འདྲ་བོ་རྒྱ་ཤ་འདྲ་ཅིག་ནི་དེ་རིང་རྒྱ་དམར་འདྲ་ཅིག་རེད་ནི་ཤ་ཁྲག་གཉིས་ཀྱི་རྒྱག་ཐེངས་སྦྱོང་ཐེངས་ཁོ་ནི་ཨོ་ད་དེ་ལྟ་བུ་ཅན་གྱི་རེད་འདི། དེ་ནི་ཅིག་མགོ་མཐོ་མཐོ་བྱས་ནས་དེ་ནི་ཆོ་ག་འདོན་ཡིན་མདོག་མདོག་ཨོ་འདྲེན་སྟོན་བྱེད་ཡིན་མདོག་མདོག་ཨོ་ད་དེ་ལྟ་བུ་ཞིག་གི་རེད་གསུངས་རེད། དབུ་བཏེགས་པ་འདུག་སྟེ་གསུངས་རེད། ད་ཚེ་འདི་ལས་སོ་སོ་བའི་གི་བུ་ལོན་ཕྱི་མ་སྐུ་ལུས་ཀྱི་སྟེང་ནས་འཇལ་དགོས་བྱུང་ཙ་ན་གསུངས་པ་རེད། ད་འདི་ལྟ་བུ་གི་ལོ་རྒྱུས་ལུགས་སྲོལ་བཤད་སྙིང་ཡོད་མ་རེད། བཤད་ཕོད་གི་མ་རེད། དེ་ད་འདི་འདྲ་བུ་གི་ལོ་རྒྱུས་ས་དགེ་བཀའ་རྙིང་ཕལ་ཆེར་དེའི་ནང་ནས་ཁ་ཤོག་གི་མ་སྡུག་ཤོས་རེད། རྒན་ཁག་དེ་སོགས་ཐམས་ཅད་ཀྱི་ནི་བླ་མའི་གི་ཅིག་སྒྲུབ་མཆོད་བཙུགས་མཛད་ཅིག་བྱེད་དུ་ཡིན་ཟེར་ནས་རྒན་པའི་གི་གར་ཟེར་གི་རེད། གཉེར་པ་ཡོད་རེད་བ། གཉེར་པ་གཉེར་ཆེན་དཀོན་གཉེར་བ་དེ་སོགས་ཐམས་ཅད་ཤེས་ཡོང་། དེ་ནི་བཤད་མང་པོ་བཤད། འདི་སྒྲུབ་མཆོད་འདི་བཙུགས་མཛད་ཡིན་ཟེར་ནས་སྒྲུབ་མཆོད་བཙུགས་ཡག་གི་ཆེད་དུ་ལ་བཤད་ནག་ཁེ་བཤད་སྐྱོ་ལྡན་ཚེ་སྔ་མོ་བཤད་གི་ཡོད། ཉེ་ཤུ་བཤད་གི་ཡོད། དུས་དེ་རིང་ཁ་ཚང་དེ་ཤོག་འདོང་གི་མི་འདུག་ཟེར་ནས་སྐྱ་ཆུ་སྐྱེ་ལྔ་རེ་ཚ་བསད། རྒན་པའི་ནང་ལོགས་ཀྱི་རྒན་པའི་སྒོ་ཁ་ལ་བཤད་སའི་བཤད་བཞག་མཁན་གྱི་འབྲོག་སྡེ་ཁག་དང་འབྲོག་བླ་ཁག་དང་རྒན་ཁག་གི་དེ་འདྲའི་ལུགས་སྲོལ་ཧ་ལས་པ་ཅན་གྱི་ཕུ་བལྟས་ན་ནང་པ་སངས་རྒྱས་པ་ཡིན་མདོག་ཞིག་དོན་ལ་ནི་ངོ་མ་ཁྲག་མཆོད་དམར་མཆོད་བྱེད་མཁན་ཅན་གྱི་ཕྱི་རོལ་མུ་སྟེགས་པ་ལས་མ་སྡུག་ན་མི་བཟང་བ་དེ་འདྲའི་རྒན་ཁག་དང་ཅིག་ལུགས་སྲོལ་པོ་ཞེ་དྲག་ཡོད་རེད། ད་དེ་རིང་ཁ་སང་ཅིག་མཁན་ཆེན་ཡིད་བཞིན་ནོར་བུ་ཚང་དང་དེ་ནང་གི་ཅིག་མཁན་ཆེན་ཚུལ་ཁྲིམས་བློ་གྲོས་ལ་སོགས་པ་ཁོང་རྣམ་པ་ནང་གི་བཀའ་དྲིན་ལ་བརྟེན་ནས་ཁྱི་ཟུག་ཟུག་བྱས་ནས་ཅིག་འབོད་འདུག་དུས་གང་ན་ཞེ་དྲག་གི་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་ཡོད་རེད། སྤྱི་ཚོགས་ཀྱི་འགྱུར་བ་ཆེན་པོ་ཞེ་དྲག་བྱུང་ཡོད་རེད་མ་གཏོགས་ཅུ་བི་གི་དཀོར་ཟན་བླ་མ་ཐམས་ཅད་ཀྱིས་ད་དཀོར་ཟ་ཡ་དང་དགོན་སྡེ་གྲྭ་ཚང་ཐམས་ཅད་ཀྱི་སྒྲུབ་མཆོད་དང་ཚོགས་པ་ཚོགས་རྫས་ཀྱི་ཆེད་དུ་ཡིན་ཟེར་ནས་བཤད་ནག་བཤད་ཡ་ལ་སྡིག་པ་ཡོད་སྣང་ཤར་རྒྱུ་ཅན་དེ་འདྲ་ཨོ་དོ་དྲན་མི་ཅིག་ཕ་ཅིག་ཡོད་མ་རེད། བར་སྐབས་དེར་དེ་འདྲ་ལུགས་སྲོལ་ཞིག་སྡུག་པོ་ཞེ་དྲག་རེད། དེ་ནང་གི་གཅིག་གིས་ང་རྒན་པ་གང་གི་རྒན་དཔོན་ཡིན་ཟེར་བའི་སྤྲུལ་སྐུ་གི་མིང་ཡོད་མཁན། རྒན་པ་གཅིག་གིས་རྒན་དཔོན་ཡིན་ཟེར། བླ་མ་བླ་ཆེན་གྱི་མིང་ཡོད་མཁན་དེ་རྣམས་ཐམས་ཅད་ཀྱིས་ང་བླ་མ་བླ་ཆེན་ཡིན། སྤྲུལ་སྐུ་སྤྲུལ་ཆེན་ཡིན་པས་ན་ང་ལ་ས་ལ་འགྲོ་སྟུག་འགྲོ་འདྲེན་མང་པོ་འོང་གི་རེད། འགྲུལ་པ་མང་པོ་འོང་གི་རེད། འགྲུལ་སྣ་ལེན་རྫས་ཡིན་ཟེར་ནས་མཁལ་མ་20་བཤའ། 30་བཤའ། འོ་དེ་ནང་གི་གཅིག་གིས་ཤ་མི་ཟ་ཤ། ག་རེ་ཟེར་གི་རེད། བཤད་མི་ཐུབ། རང་གིས་བཤད་མི་ནུས་དུས་བཤད་མཁན་གྱི་མི་ཤོག་ཟེར་ནས་ཡིན་འདི་ཤོག་མིན་འདི་ཤོག་ཟེར་ནས་ཉི་མ་ཀྱག་ཀྱོག་རེད་ཚར་ནས་བཤད་རྒྱུ་རྐྱང་རྐྱང་གཙང་མ་བྱེད་མི་ཐུབ་པ། འོ་དེ་ལྟར་བྱེད་མི་གི་བླ་རྒན་མང་པོ་ཞེ་དྲག་ཡོད་རེད། སྤྲུལ་སྐུ་གི་མིང་ཁུར་མཁན་ཞེ་དྲག་ཡོད་རེད། མིང་བཏགས་ན་ཡག་པོ་མི་འདུག་མ་གཏོགས་ཁྱེད་བུ་ད་ངོ་མ་བདུད་ཀྱི་འཚེ་བ་སེམས་ལ་ཞུགས་སོང་མཁན་དེ་འདྲ་ཨེ་ཡིན་བསམ་སོང་། རྒྱ་ལ་ག་སྲིད་དེ་སོགས་ཐམས་ཅད་མིང་དོན་མཚུངས་པ་ཅན་གཅིག་གིས་ས་དང་པོའི་རྟོགས་པ་ཡན་ཆོད་རང་རྒྱུད་ལ་ཡོད་བསྡད་མཁན་ཅན་གཅིག་གཉེན་པོ། སྡིག་སྒྲིབ་སྤངས་པ་ཞེས་པའི་གཉེན་པོ་ཡེ་ཤེས་ཚད་ལྡན་རང་རྒྱུད་སྐྱེས་ཚར་བ་ཅན་གྱི་ཟག་མེད་མཁྱེན་པའི་ཡེ་ཤེས། དེ་ནི་ག་རེ་ཟེར་གི་རེད། གཉེན་པོ་རྟོགས་ཅན་རང་རྒྱུད་སྐྱེས་བསྡད་པ་ཅན་གྱིས་ནི་བདུད་ཀྱིས་གོས་པར་མི་ནུས་པ་ནི་ད་དེ་གའི་འདྲ་ཅིག་ཡིན་གྱི་ཡོད་ན་ནི་ད་དགོངས་དག་ཐུགས་གཏིང་ཟེར་ཡ་རང་རེད་ཟེར། འོ་མ་བསད་པ་ཐམས་ཅད་ཡར་གསོ་ཐུབ་མཁན་ཅིག་གི་ཕར་དགྲ་བ་ཐམས་ཅད་ཡར་སྒྲོལ་ཐུབ་མཁན་ཅིག་གི་འདྲེན་ཐུབ་མཁན་ཅིག་གི་དེ་འདྲའི་ལ། དགྲ་བ་སྒྲོལ་བ་ཞེས་པ་དང་། བསད་པ་གསོ་བར་བྱེད་པ་ལ་ད་ནུས་པ་མཐུ་ཆེན་ཐོབ་ལྡན་གྱི་ཟག་མེད་མཁྱེན་པ་མངོན་དུ་གྱུར་ལྡན་གྱི་དེ་འདྲའི་གི་གང་ཟག་ཅིག་ཡིན་ན་ནི། ས་དང་པོའི་རྟོགས་པ་ཙམ་མ་གཏོགས་མེད་ན་ཡང་སྐད་ཅིག་གཅིག་མ་གཅིག་གི་ནང་ལ་དུས་མཐའི་སྐད་ཅིག་མ་གཅིག་གིས་སེམས་ཅན་བརྒྱ་གྲོལ་བ་བྱེད་ཀྱི་རེད། སེམས་ཅན་བརྒྱ་སྨིན་པ་བྱེད་ཀྱི་རེད། སེམས་ཅན་བརྒྱ་ཡོངས་སུ་འདྲེན་པ་བྱེད་འགྲོ་གི་རེད། སེམས་ཅན་བརྒྱ་གི་ཁམས་བརྒྱ་ཡོངས་སུ་གཡོ་བ་བྱེད་ཐུབ་ཀྱི་རེད། དེ་འདྲའི་ནུས་པ་ཁྱད་པར་ཅན་ཁྱེད་ཀྱི་རྣམ་པ་ལ་ཡོད་ན་ནི་ད་དགོངས་དག་ཐུགས་དེ་ང་རང་འདྲ་བོ་ཅིག་ཡིན་སྣང་ཤར་དགོས་རྒྱུ་ཅིག་ང་ནོར་འཁྲུལ་རེད་ཟེར་ཡ་ཅིག་གི་མ་གཏོགས་གཞན་གོ་ཡ་མི་འདུག་ད་དེ་ལྟ་བུ་མ་ཡིན་པ་ཅིག་མིང་གི་བླ་ཆེན་དང་སྤྲུལ་ཆེན་གྱི་མིང་གི་ཡོད་པ་ཅན་ཅིག་དོན་དག་ནི་ད་ཐ་མལ་པ་ང་དང་ང་ལྟ་བུ་ཅན་ཅིག་གི་གང་ཟག་ཅིག་ཡིན་ན་ད་ཁྱོད་འགྲོ་ས་གཅིག་མ་གཏོགས་མེད་པ་100%་རེད། ཡིན་ན་ཡང་ད་ཅི་མ་འགྲོ་དེ་ངོ་མ་ཅིག་གི་ཁྱེད་རང་གི་སྐྱེ་བ་རྗེས་མ་ནི་ད་ཉི་ཚེ་བའི་དམྱལ་བ་འདི་ལྟ་བུ་ཅན་གྱི་གླིང་རྗེ་རལ་པ་ཁོང་། གྲུབ་ཐོབ་ཐང་སྟོང་རྒྱལ་པོ་ཁོང་རྣམ་པ་ནང་གི་གཟིགས་བཞག་པའི་གི་ལོ་རྒྱུས་ཨ་བུ་དཔལ་སྤྲུལ་ཚང་གི་གསལ་བཤད་བྱས་པ་ནང་བཞིན་ཅན་གྱི་འོ་དོན་དེ་འདྲའི་ཅིག་ལ་མི་འཕགས་པ་དེ་འཇོག་གི་ཡོད་པ་100%་རེད། དེ་དུས་ཁྱོད་རྩི་རྡོ་རྒྱག་ས་ཡོད་མ་རེད། ང་བླ་ཆེན་ཡིན་ཟེར་མིང་བཀོད་ས་ཡོད་མ་རེད། ལྟག་སྒོ་འདྲེན་ས་ཡོད་མ་རེད། བཙན་པོ་ཡིན་ཟེར་ནས་བཀའ་ཕབ་ས་ཡོད་མ་རེད། རྒྱུ་འབྲས་ཀྱི་འབྲས་བུ་མངོན་དུ་གྱུར་ཚར་སོང་ན་བསླུ་བ་མེད་པའི་འབྲས་བུར་སྤྱོད་རྒྱུ་རང་རེད་མ་གཏོགས། དེ་ནས་ཡིན་ན་ཡང་བོད་པ་ཚང་གི་ལོ་རྒྱུས་སུ་མཚན་མོ་རེད། ཁྱོད་ཀྱི་ཚེ་རབས་སྔོན་མའི་གི་རྣམ་པར་ཤེས་པ་དང་ད་ལྟའི་གི་གཟུགས་ཕུང་འདི་གཉིས་པོ་དང་འབྲེལ་བ་ཆུ་ཐིགས་པ་ཙམ་ཡང་མེད་མཁན་གང་ཟག་གཞན་གཅིག་ལ་མིང་གཅིག་བཏགས་ནས་ཡང་སྔ་མ་གི་གོ་སུ་གོ་སུ་གཅིག་གི་ཡང་སྲིད་ཡིན། སུ་གོ་སུ་གཅིག་གི་སྤྲུལ་སྐུ་ཡིན་ཟེར་བའི་གི་ཡང་ལམ་འགྲོ་རྒྱུག་སོང་བའི་གི་སྤུ་གུ་གཅིག་ལམ་འགྲོ་རྒྱུག་རྒྱུག་ཡག་ཅིག་བྱེད་གི་མ་རེད། ཕྱུག་པོ་བསྟེན་དུ་ཕྱུག་ཕྲུག་དེ་ཚོ་ཐམས་ཅད་འདྲ་བོ་དང་སྨན་ཡོད་མཁན་རྒྱ་རྩ་ཡོད་མཁན་འདྲེན་མཁན་ཡོད་འདྲེན་པ་ཡོད་མཁན་ཞག་ནས་ཡར་འབུད་མཁན་ཡོད་མི་ཅིག་སྟེང་ནས་ཡར་འཐེན་མཁན་ཡོད་མི་ཅིག་རང་གི་བཟུང་ས་དང་འདྲེན་ས་ཡོད་མི་ཅིག་དེ་ཚོ་ཐམས་ཅད་ཀྱི་མིང་གི་བེད་སྤྱོད་བཏང་ནས་དེ་ནས་འོ་སྡིག་ཅན་གྱི་ལས་དེ་འདྲ་བསགས་ལ་འགྲོ་མཁན་མང་པོ་ཞེ་དྲག་རེད། དངོས་གནས་དྲང་སྲོང་ཁོ་རང་གི་ཚེ་རྣམ་པར་ཤེས་པ་ནི་ད་ཉི་ཚེ་བའི་གི་འདི་ལྟ་བུའི་གི་དམྱལ་བའི་གི་གནས་སུ་ལྷུང་ནས་འོ་བརྒྱལ་མི་མྱོང་བའི་གི་དེ་ངེས་པ་རྩ་ནས་མི་འདུག་འདི་ལྟ་བུ་མྱོང་དགོས་ཐུག་པ་རེད་གསུངས་པ་རེད། དེ་ཡིན་དུས་ཉི་ཚེ་བའི་གི་དམྱལ་གནས་སུ་འོ་བརྒྱལ་མྱོང་གི་འདུག་དཀའ་ངལ་མཐོང་གི་འདུག་དེ་ལྟ་བུ་མྱོང་རྒྱུ་གྱུར་པའི་དེ་གཅིག་མིང་མཐོན་པོ་དང་ཐོབ་མཐོན་པོ་ཅིག་གནས་སྐབས་ཙམ་ཅིག་མཚན་མོའི་རྨི་ལམ་ནང་གི་བདེ་བ་ཙམ་ཅིག་ཡོད་པའི་གི་སྐབས་འདི་ལ་བཟོ་བཟོ་བྱེད་མ་གཏོགས་གྱུར་པའི་གི་ལས་རྒྱུ་འབྲས་ཀྱི་ར་བ་ལས། འདའ་ས་ཡོད་མ་རེད་གསུངས་པ་ཅིག་འོ་དེ་རེད་འདུག་དེ་ཡིན་དུས་ཙང་ནས་རང་གིས་སུ་ཡིན་ན་ཡང་བཟོ་བཟོ་བྱེད་རྒྱུ་ཧ་ཅང་གི་གལ་ཆེན་པོ་རེད་འདུག་མ་གཏོགས་གྱུར་པའི་གི་མིང་གསང་སྔགས་པ་ཁོ། བླ་ཆེན་ཁོ། སྤྲུལ་ཆེན་གྱི་མིང་ཁོ། དོན་གྱི་ལག་ལེན་བསྟར་རྒྱུ་དེ་དང་དོན་གྱི་ནུས་པ་ནུས་ཚོད་དེ་ནི་ངོ་མ་མཁྱེན་པའི་གི་ཡེ་ཤེས་ཟག་པ་མེད་པའི་གི་རྟོགས་པ་རང་རྒྱུད་ལ་རྩ་ནས་བསད་པ་གསོ་བའི་ནུས་པ་ཡང་མེད་མཁན་ང་འདྲ་བོ་ཅན་གྱི། དགྲ་བ་སྒྲོལ་བའི་ནུས་པ་མེད་མཁན་ང་འདྲ་བོ་ཅན་གྱི་གིས། བླ་མ་བླ་ཆེན་སྤྲུལ་སྐུ་སྤྲུལ་ཆེན་གྱི་ཐོབ་གོ་ས་གཅིག་གི་མིང་གོ་བ་ཙམ་གཅིག་གི་བཤད་བཟོ་མང་པོ་འདི་ལྟ་བུ་ཞིག་འདི་ལྐོག་ཟ་མང་པོ་གི་དེ་ལྟ་བུ་ལས་བྱེད་པ་ལ། འདི་ལྟ་བུའི་གི་གནས་ལས་ད་མ་འདས་པ་100%་རེད། རྒྱུ་མཚན་གང་ཡིན་ཟེར་ན་ལས་རྒྱུ་འབྲས་ཀྱི་འཕྲེང་འདི་ལ་ཉེ་རིང་རྩ་ནས་མི་མངའ་བ་རེད་བ། འོ་དེ་རེད། རྒྱུ་མཚན་དེ་རེད། ཉི་ཚེ་བའི་གི་དམྱལ་གནས་སུ་འོ་བརྒྱལ་ཆེན་པོ་ཡོད་པ་འདུག་གསུངས་རེད། དེ་ཡིན་དུས་ད་གཟབ་རྒྱུ་ཡོད་ན་གཟབ་གཟབ་གྱིས། རང་གིས་རང་ལ་འགན་ཤག་གྱིས། རང་གིས་རང་ལ་ད་གསོ་སྐྱོང་དགོས་ཀྱི་ཡོད་ན་ཤ་ཁྲག་དམར་ཟས་སྐྱིད་པོ་གི་གསོ་མ་བཞག་ཚེ་ཕྱི་མའི་གི་སྡུག་བསྔལ་དེ་ལས་ཆེ་བ་ཅིག་གི་གནས་སྐབས་དུས་སྐབས་ཅིག་བྱུང་རྒྱུ་ཡོད་པ་དེ་ལས་ཡར་བཤའ་རོགས་གྱིས། དེ་ལས་འགན་རོགས་གྱིས། ཁྱོད་བཤའ་ཤེས་མཁན་དང་འགན་ཤེས་མཁན། ཁྱོད་ཁྱེད་རང་གི་འགན་ཐུབ་མཁན་ཅིག་གི་ནུས་པ་ཡོད་མཁན། ཁྱོད་ཁྱེད་རང་འགན་དགོས་མཁན་ཅིག་གི་ཀུན་སློང་ཅིག་ཡོད་ན་འགན་སྟངས་དེ་འདྲ་མ་རེད་གསུངས་པ་ཅན་གྱི། འོ་ད་དེ་ཚོ་ཐམས་ཅད་ཧ་ལས་པའི་གི་གལ་ཆེན་པོ་རེད་ཤག་དེ་ཡིན་དུས་འོ་བརྒྱལ་ཆེན་པོ་ཡོད་པ་འདུག་གསུངས་རེད། དེ་བཞིན་དུ་ངོར་མཁན་ཆེན་དཔལ་ལྡན་ཆོས་སྐྱོང་གསུངས་པ་རེད། ད་དཔེ་མ་སྲིད་ཀྱི་ངོར་མཁན་པོ་མཁན་ཁག་རྣམ་པ་བཞི་གི་ནང་དུ་དཔལ་ལྡན་ཆོས་སྐྱོང་གསུངས་པ་དེ་ཡང་ཀྱི་སྟོད་ཀྱི་དབུས་གཙང་ནས་བཟུང་སྟེ་སྨད་ཀྱི་གཅིག་གར་ཟེར་མདོ་ཁམས་སྒང་དྲུག་ལ་ཡོངས་སུ་གྲགས་ཐུབ་པ་ཅན་གྱི་བྱུང་བ་རེད། ཁོང་སྡེ་དགེ་རྒན་གྱི་དགོན་པའི་ནང་ལ་དེ་ནས་ཕེབས་པ་རེད་གསུངས་པ། ཁོང་གི་སྡེ་དགེ་རྒན་གྱི་དགོན་པའི་ནང་ལ་ཁོང་ཕེབས་ནས་ཁོང་བཞུགས་བསྡད་པའི་སྐབས་སུ་ཁོང་གིས་ཉི་མ་གཅིག་ལ་གསུངས་པ་རེད། ཉིན་གཅིག་ དེ་རིང་སྔོན་ཟླ་གི་ཆུ་ནང་འདི་ལས་གང་བྱུང་ཡང་གཏོང་མི་ཉན་ཞེས་གྲྭ་པ་མང་པོ་སྒུག་ཏུ་བཅུག་སོང་རེད། གྲྭ་པ་མང་པོ་ཁྱེད་རང་སོང་ནས་ད་དངུལ་ཆུ་ཟེར་གི་རེད། སྡེ་དགེ་དངུལ་ཆུ། སྡེ་དགེ་སྔོན་ཟླ་གི་ནང་ནས་མར་འཇང་འོང་གི་ཅིག་གི་དངུལ་ཆུ་འདིའི་ནང་ལ་དེ་རིང་སུ་སླེབས་སོང་ན་བཟང་ཤོག་རྩ་ནས་གཏོང་མ་རྒྱག་ཨ་བསམ་ནས་གྲྭ་པ་མང་པོ་ཅིག་མངགས་ནས་དེ་ནས་སོང་བཅུག་པ་རེད་སོང་རེད། གྲྭ་པ་མང་པོ་ཅིག་གིས་སྔ་རོ་ནས་དོ་དགོང་བར་དུ་ལ་སྒུག་བསྡད་དུས་ཙམ་ནས་དེ་ཕྱི་རོ་ཙམ་ན་ཤིང་སྡོང་པོ་ཅིག་ཤིང་སྡོང་དུམ་བུ་ཅན་གྱི་ཤིང་སྡོང་ཅན་གྱི་དེ་ནས་ཆུ་གི་ཁུར་ནས་སླེབས་ཡོང་རྒྱུ་དེ་མ་གཏོགས་ཅིག་དེ་སུ་སླེབས་མ་སོང་སོང་ནས་གྲྭ་པ་ཐམས་ཅད་བཟུང་རྒྱུ་མ་རག་པ་རེད། ཤིང་སྡོང་ཆེན་པོ་ཞིག་ཆུ་གིས་ཁྱེར་བྱུང་བ་དེ་བླངས་ནས་དེ་ལས་གཞན་གང་ཡང་མ་བྱུང་ཟེར་ནས་དེ་ངོར་མཁན་ཆེན་དཔལ་ལྡན་ཆོས་སྐྱོང་ཁོང་ལ་ཡར་ཞུ་འོང་དུས། འོ་ད་དེ་རང་རེད། ཤིང་སྡོང་དེ་རང་རེད། དེ་བཟུང་ཤོག་དེ་རེད་མ་གཏོགས་གཞན་དག་སུ་འོང་རྒྱུ་མེད་བསམ་ནས་བཀའ་གནང་པ་རེད་བསམ་རེད། དེ་ནས་སྡོང་སྡོང་དེ་ཚུར་བཟུང་ནས་ཁྱེད་རང་ཚོ་དེ།